ཚང་བ་བསྡད་དུས། དེ་ལུང་སྡེ་སྣོད་གསུམ་མཁྱེན་ཉིད་ཡིས་ལམ་བསླབ་པ་གསུམ་ཉམས་ལེན་ཡིས། དེ་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ། ཞེ་སྡང་གི་གཉེན་པོར་བྱམས་པ། གཏི་མུག་གི་གཉེན་པོར་དེ་རྟེན་འབྲེལ་སྒོམ་ཡིས་འགོག་སྙོམས་འཇུག་དང་འབྲེལ་བའི་བདག་མེད་ཀྱི་དོན་བསྒོམས་ན་ཞི་བ་ཉན་རང་གི་གོ་འཕང་ཐོབ་ཐུབ་ནི་རེད། ཐོབ་ཐུབ་ནི་རེད་ད་དེ་ཅིག་མི་ཚང་ཁག་པོ། ད་ང་ད་སྡུག་བསྔལ་གྱི་ནང་ནས་ཐར་ས་ཡོད་གི། ད་ངའི་ཕ་ལྷག་ད་ངའི་མ་ལྷག་ད་ཁྱིམ་བཟའ་ཚང་སྤང་བར་རྒྱུ་ད་ཕུ་ནུ་ཉང་ཧྲང་ད་དགའ་ཉེ་མཐུན་གསུམ་ཚང་མ་ཤི་ཡ་ཅི་རེད། དེ་ལྟ་ཆ་གི་བསམ་བློ་ཟིག་མ་བཏང་ཡིན་ངའི་རང་གི་སྐལ་ལྡན་ཟིག་ཡིན་ན་བའི་མཐའ་མ་རེད། དེ་མི་ཚད་གི་ཡུལ་སྡེ་ཚོ་བ་དེ་དང་འདྲ་འདྲ་གི་རང་ཆེན་འདྲ་རོགས་རེད། དེ་བདེ་བ་འདོད་ནས་སེམས་ཅན་སྲོག་ཆགས་བསད། ད་ལྟའི་དགྲ་འདི་ཚོ་ཡི་བསམ་བློ་བཏང་ན་འདི་ཆ་གི་སྐྱེ་བ་སྔ་མ་འགའ་རེ་གྲོགས་ཡིན་ནི་མི་ཚད་གི་ཕ་མ་ཡིན་ནི་རེད། དེ་ཚེ་སྟོད་ཡིན་ན་གཉེན་ཡིན་ཁ་ཆེ་ཤོག་ད་ཚེ་སྨད་ཀྱི་སྐབས་སུ་དགྲ་ལོག་རྒྱུ་ཅི་འདྲ་འདྲ་མང་གི། ད་ངོ་མའི་ངོ་མ་དྲང་མོ་ཡི་བཤད་ཁྱེར་སོང་ན་ད་ལྟའི་སྤང་བ་རྒྱུ་ཚོའི་ཚ་མོ་སྐྱིད་སྐྱིད་ཡེ་གི་འདུག་ས་འདི་ཚོ་སྐྱེ་བ་སྔོན་མའི་དགྲ་ཡིན་རྒྱུ་མང་ནི་རེད། དེ་དུས་ཧ་ར་སྡུག་གུ་བཏང་ནི་བུ་ལམ་པོ་ཡེ་ད་ཚུར་སྡུག་གུ་ཅིག་བྱེད་ད་དེ་ལས་གི་ལན་ཆགས་གི་བས་ཅི་ཞིག་བྱེད་ནི་རེད། ད་འཁོར་བ་འདི་ནི་རྩི་ཐུབ་མེད་རྒྱུའི་དུས་ཡུན་བཟང་བོ་ཟིག་ནས་འཁྱམས་སོང་། དེ་སྔར་སྐྱེས་ཟིག་ཡིན་ཚེ་བོ་སྐྱེ་བ་རེད་ཕ་མ་རེད་ལོས་ཡོད་རེད། དེ་ཡོད་ན་ཚེ་སྔོན་མའི་ཕ་མ་ད་ལྟ་ངོ་མ་ཤེས་ནི་འདྲ་ཟིག་གི་ད་ལྟ་སྐྱེ་བ་གཅིག་བརྗེས་དུས་ད་ལྟའི་སྐྱེ་རེད་དེ་ཕ་མ་གཉེན་ཉེ་འདི་སུ་དེ་ང་ཡིན་བརྩིས་ན་དེ་ཤེས་ས་དྲན་ས་གཉིས་ཀ་མེད་གི་མོ། ད་དེ་རིགས་ཡོང་ན་དགྲ་གཉེན་མཉམ་པ་ཉིད་རེད། བཏང་སྙོམས་ཚད་མེད་སོགས་མ་སྒོམ་ན་སྒོམ་བཏང་ནི་འདྲ་ཟིག་རེད། དེ་མ་སེམས་ཅན་ཐམས་ཅད་སངས་རྒྱས་པོ་སངས་རྒྱས་ཀྱི་གསུང་ཅི་མ་བདེན་ནི་བསམ་རྒྱུ་ངེས་ཤེས་སྐྱེས་ནས་ཐོག་དེ་སྙིང་རྗེ་ཚད་མེད། སེམས་ཅན་གཉིས་ཀྱི་རིགས་དུས་ཤ་ཚ་ཡི་སྙིང་ནས་མཆི་མ་ཡོང་ནི་ཟིག་རེད་དུས་དེ་སྙིང་རྗེ་བློ་འབྱོངས་ནི་རེད་ནི། ད་འུ་ཅག་ཡིན་ན་འདང་དེ་མོ་ཟིག་བཤད་དགོས་བརྒྱབ་ན། དེ་སྙིང་མི་རྗེ་རང་དབང་མེད་ནི་ཟིག་ཡིན་ནི་རེད། དེས་ན་ད་ནི་མ་རྒན་སེམས་ཅན་ཐམས་ཅད་འདི་རིགས་ཡི་སྡུག་བསྔལ་གྱི་ནང་བསྐྱུར་བཞག་ཐབས་མེད་གི། མེད་གི་ད་སྐྱོབ་ཐུབ་ནི་ནུས་པ་རང་མེད་ནི་བོ། དེ་འགྲོ་བསམ་ན་ཨོ་ཡི་དབང་མ་ལྕོགས་ལྟ་བསམ་ན་ཨོ་ཡི་སྙིང་མ་ཤེས་པས་ཆུ་ཤར་གྱི་གཉེན་གཉིས་གཅིག་གིས་གཅིག་སྐྱབས་མ་གཏོང་ནི་འདྲ་ཟིག་ད་སྐྱབས་འདོད་ཡོད་ཀྱང་སྐྱོབ་ཐབས་མེད་ནི་ནི་ཟེར། དེ་སེམས་ཅན་ཐར་ལམ་མ་བཀོད་དགོས་ན་རང་ཉིད་ཐར་བའི་སྐབས་སུ་ཕྱིན་ཚར་ནི་ཟིག་ཡིན་དགོས་གི། དེས་ན་ད་རེས་དམ་པའི་ཆོས་དང་མཇལ་ཡིས། དེ་ཐར་བ་སྒྲུབ་པའི་ལམ་སྣེ་ཟིག་རྙེད་ཡོད་ནི་སྐབས་འདི་སྙིང་ནས་སྙིང་པོའི་ལྷ་ཆོས་ཟིག་སྒྲུབ་ཡིས། དེ་མ་རྒན་འགྲོ་དྲུག་གི་སེམས་ཅན་གཅིག་ཁུར་ཟིག་ལྷག་ག་མི་འཇོག་ཡིས་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་གི། དེའི་ཆེད་དུ་ཆོས་ཞུ་དགོས་བསམ་རྒྱུ་ད་ཞུ་ནི་ཡིན་བསམ་རྒྱུ། ད་བསམ་པ་དོན་གཉིས་ཚང་བ་ཟེར་རྒྱུ་ཟིག་ཡོད་དགོས་ནི་རེད། ད་དེ་ལྟ་བུའི་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་རྒྱུ་བོ། དེ་ཅི་མོ་ཟིག་ཡིན་ནི་རེད་ཟེར་ན་དོན་གཉིས་ཚང་བའི་ཟུར་གཉིས་དང་ལྡན་པ་ཟིག་ཡིན་ནི་རེད། དེ་ལྟ་བུའི་བསམ་པ་རྣམ་དག་སྔོན་ན་མ་སོང་དུས་དེ་ཐེག་ཆེན་གྱི་ཆོས་སྒྲུབ་པ་ཐེ་ནི་མ་རེད། དེ་ཡིན་ན་འུ་ཅག་གི་ཆོས་སྒྲུབ་རྒྱུ་བོ་འདི་བདེ་བ་ཟིག་གི་དོན་ཡིན། བདེ་བ་དེ་ཡིན་ན་ཕྱི་མ་ལྷ་མིའི་ལུས་ལེན་རྒྱུའི་བདེ་བ་དོན་གཉེར་སྐྱེས་བུ་ཆུང་ངུའི་ལམ། རང་ཁུར་ཐར་བ་ཐོབ་རྒྱུའི་སྐྱེས་བུ་འབྲིང་གི་ལམ། རང་གཞན་སེམས་ཅན་ཐམས་ཅད་འཁོར་བའི་མཚོ་ལས་བསྒྲལ་ཡིས། གཏན་གྱི་བདེ་བ་ཐོབ་ཐབས་ཀྱི་སྐྱེས་བུ་ཆེན་པོའི་ལམ་དང་། ད་དམིགས་ཡུལ་དེ་ཆུང་འབྲིང་ཆེ་གསུམ་ཡོད་རྒྱུ་བོའི་ནང་གི་དམིགས་ཡུལ་ཆུང་འབྲིང་གཉིས་ཀ་ཡར་ལྡན་དུ་རྫོགས་ཡིས་ཚང་བསྡད་ཡོད་ནི། ད་དམིགས་ཡུལ་ཆེ་མ། དེ་སེམས་ཅན་གྱི་དོན་སྒྲུབ་ན་རང་དོན་ཚེ་འདིའི་བདེ་སྐྱིད་ལ་སོགས་པ་ཞོར་འབྱུང་ང་འགྲུབ་ནི་ཡིན་རྒྱུ། ད་འུ་ཅག་གི་ཞིབ་འཇུག་ཡིན་ནི་བོ། དེ་འབྲས་བུ་དེ་མོ་ཟིག་ཤེས་ཐུབ་ནི་རེད། སངས་རྒྱས་ཀྱི་གོ་འཕང་དམིགས་ནས་དགེ་བ་ཟིག་བསྒྲུབས་ཡོད་ན་གནས་སྐབས་ཀྱི་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན་ད་རང་བཞིན་ཤུགས་ཀྱིས་འགྲུབ་རྒྱུ་ཡིན་ནི་རེད། དེ་གི་དམ་པའི་ཆོས་སྒྲུབ་རྒྱུ་འདི་རང་གཞན་ཐམས་ཅད་ཀྱི་དེ་ཚེ་འདིའི་བདེ་བ་རྙེད་ཐབས་ཡིན་ནོ་ཤེས་ཐུབ་ནི་རེད། དེ་ཡོད་ན་ཤེས་རྒྱུ་བོ་གཙོ་ཆེ་ནི་རེད། ད་ལས་ཡི་ལག་ལེན་ན་འདེབས་རྒྱུ་བོ་ད་རུང་དེ་བས་ཀྱང་གཙོ་ཆེ་ནི་རེད། དེ་ན་ཡ་དགེ་བ་སྒྲུབ་སྡིག་པ་སྤང་རང་གཞན་སེམས་ཅན་ཐམས་ཅད་བདེ་བ་ཡི་འགོད་རྒྱུའི་བྱ་བ་རླབས་ཆེན་སྒྲུབ་རྒྱུ་བོ་འདི་ཆོས་ཟེར་དགོས་ཟིག་ཆི་ག་རེད་དགོས་ཟེར་ན། ད་ཆོས་ཟེར་རྒྱུ་དེ་རྒྱ་གར་གྱི་སྐད་དུ་དྷརྨ་ཟེར་ནི་རེད། དེ་ཚུར་བོད་སྐད་དུ་བསྒྱུར་འོང་དུས་ཆོས་ཟེར་བཞག་ནི་རེད། དེ་ཆོས་ཟེར་རྒྱུ་དེ་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ་བསོད་ནམས་ཚེ་དང་གསུང་རབ་དང་འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཞེས། དོན་བཅུ་ཐམ་པ་ཡི་ཕྱིར་གྱི་སྒྲ་འཇུག་ནི་ཡིན་གསུངས་ཁོ་ནི་རེད། དེ་ཡིན་ན་སྐབས་འདིར་དེ་དམ་པའི་ཆོས་འཇུག་རྒྱུའི་ཐད་ཀྱི་དེའི་ནང་གི་ལམ་དང་མྱང་འདས་དང་བསོད་ནམས་དང་དེ་གསུང་རབ་ཀྱི་དོན་བཞི་འཇུག་ནི་རེད། ད་སྒྲ་གི་ཚོགས་ནས་ཆོས་ཟེར་ན་བཅོས་པའམ་ཆོས་པའི་དོན་ལ་འཇུག་ནི་གི་དེ་རང་གི་སེམས་ཀྱི་ནད་བཅོས་ཟེར་དམ་པའི་ཆོས་ཟེར་རྒྱུའི་དམ་སྒྲ་ཐོགས་ས་བོ་དེ་རེད། དེ་ཡིན་ན་དམ་པའི་ཆོས་དེ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གདུལ་བྱ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་བློ་དང་འཚམ་པའི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་མམ་བཞི་ཡི་སྐོར་ཡིན། དེ་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ་མདོར་བསྡུས་སྡེ་སྣོད་210་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ་མདོར་བསྡུས་སྡེ་སྣོད་210་གསུངས། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ་མངོན་པའི་སྡེ་སྣོད་210་གསུངས། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ་སྡེ་སྣོད་བཞི་པ་210་གསུངས་གསུངས་ནས་ཡིན་ན། ད་ཉོན་མོངས་པ་84000་གི་གཉེན་པོ་ཡིས་དེ་ཆོས་ཀྱི་ཕུང་པོ་ཡང་84000་གསུངས་ཡོད་ནི་རེད། ད་སངས་རྒྱས་ཀྱིས་གསུངས་ནས་ཆོས་དེ་ལྷ་ཀླུ་འཇིག་རྟེན་ན་མཁའ་འགྲོ་མའི་གནས་སུ་བཞུགས་པ་ཐམས་ཅད་སྤོམ་བཞག་གི་ཡིན་ན། ད་ཚིག་གིས་བཟུང་ཐབས་མེད་ནི་དེ་མོ་མང་བོ་ཟིག་ཡིན་ནི། དེ་གཅིག་གི་འདི་ཚད་འདི་མོ་རེད་ཟེར་དགོས་ན་ཟེར་མ་ཤེས་པ་ཡིན་ནི་རེད། ད་གང་ཟག་ཐུན་མོང་བའི་ངོ་ཁ་ཡིན། དེ་སྤྲུལ་སྐུའི་སྟོན་པ་གཅིག་གིས་གསུངས་ནས་འུ་ཆོས་ཀྱང་གླང་པོ་ཆེའི་རྒྱབ་ཁར་མང་བོ་མྱི་གཅིག་གི་ཚེ་གང་བོ་ཡི་དུས་ན་འཇའ་མི་ཚར་གྱི་དེ་མོ། དེ་བརྗོད་བྱ་རྒྱ་ཆེ་ལ་བརྗོད་བྱ་གཏིང་ཟབ་པ་ཡིན་ནི་རེད། རེད་དེ་ཚུར་བསྡུས་བཞག་ན་གསུང་རབ་ཡན་ལག་12་ཀྱི་ནང་འདུས་ནི་རེད། ད་རུང་ཚུར་བསྡུས་ན་སྡེ་སྣོད་རྣམ་པ་གསུམ་གྱི་ནང་འདུས་ནི་རེད། དེ་ཡང་བསྡུས་ན་ལུང་རྟོགས་གཉིས། དེ་རྒྱས་བཤད་སྡེ་སྣོད་གསུམ་ལ་ཐོས་བསམ་འཆད་ཉན་ཡེད་རྒྱུ་བོ་ལུང་གི་ཆོས་དང་། རྒྱས་བཤད་བསླབ་པ་གསུམ་ལ་ཉམས་ལེན་ཡེད་རྒྱུ་བོ་རྟོགས་པའི་ཆོས་རེད། དེ་ལྟ་བུའི་ཐུབ་པ་ལུང་རྟོགས་ཀྱི་བསྟན་པའི་ནང་འདུས་ཡོད་ནི་རེད། དེ་ཡིན་ན་ད་རེས་ཀྱི་སྐབས་སུ་འཆད་ཉན་བྱེད་རྒྱུའི་དམ་པའི་ཆོས་གང་བབས་ནི་ཡིན་ན། དེ་མདོ་དང་རྒྱུད་སྡེ་ཐམས་ཅད་དུ་ཕྱོགས་མཐུན་པའི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དེ་ཉིད་འཆད་པའི་སྐབས་རེད། དེས་ན་འུ་ཅག་གིས་ཆོས་ཞུ་རྒྱུའི་དམིགས་ཡུལ་དུ་ད་རང་གཞན་གཏན་གྱི་བདེ་བ་ཡི། དེ་འགོད་པའི་དོན་དུ་ཡིན་རྒྱུ་བོ་དེ། ཆོས་ཟེར་རྒྱུ་བོ་ཆི་ཟིག་ཡིན་ད་རགས་རིམ་ཙམ་ཟིག་ཤེས་སོང་ནི་བོ་རེད། དེ་ཆོས་ཞུ་ཡི་ཐོབ་འཇོག་རྒྱུ་བཟོ་རྒྱུ་བོ་ཆི་ཟིག་རེད་དགོས་ཟེར་ན། ད་ཆོས་སྨྲ་བའི་སློབ་དཔོན་དེས་རང་ཉིད་ཀྱི་ཡོངས་འཛིན་དགེ་བའི་བཤེས་གཉེན་ལས་ཐོས་པའི་ཆོས་གང་ཞིག་གཞན་ལ་དེ་བཞིན་དུ་ལེགས་པར་འདོམས་ཡི། དེ་ཚིག་གི་སྒོ་ནས་དོན་གོ་བར་བྱེད་རྒྱུ་དེ་བྱིན་རླབས་ཀྱི་རྒྱུ་ཕ་ཕོག་སྤྲད་རྒྱུ་བོ་ཡི་ཆོས་ཞུ་ཡི་ཐོབ་ཟེར་གོ་ནི་རེད། དེ་གི་ཡ་ཆོས་ཞུ་ཡི་ཐོབ་རྒྱུ་ཡོད་རྒྱུ་བོ་ཤེས་སོང་ནི་རེད། ད་དེའི་ཐོག་ནས་ཤེས་དགོས་རྒྱུ་མ་ཤེས་ཐབས་མེད་ཟིག་ད་ཆོས་ཞུ་བ་ལས་ཀྱང་དང་པོ་སྔོན་ན་ཆོས་ཞུ་ལུགས་ཤེས་དགོས་ནི་རེད། ད་ཆོས་ཟེར་རྒྱུ་དེ་རྫོགས་པའི་སངས་རྒྱས་ཀྱི་གསུང་བདེན་པར་སྨྲ་བའི་ཚིག་དོན་གྱི་དམ་པ་བསླུ་བ་མེད་པ། འདི་ཐོས་པར་དཀའ་བ་ཐོས་ན་དོན་ཆེན་པོ་དང་ལྡན་པ་ཟིག་ཡིན་རྒྱུ་བོ་ཐོག་མར་ཤེས་དགོས། ད་རེས་མྱིའི་ལུས་རྟེན་ཟིག་བླངས། དེའི་ནང་ནས་ཆོས་ཐོས་པའི་ས་ཆ་ཡོད་ཀྱི། དེ་ཆོས་སྒྲ་ཟིག་གོ་ཐུབ་རྒྱུའི་སྐལ་བ་ལྡན་ནི་རེད་མ་གཏོགས་གི། ངན་སོང་ངན་འགྲོའི་གནས་ཟིག་སྐྱེས་ན་ཆི་བྱེད་རེད་ད། མཐའ་སྐབས་ཀླ་ཀློའི་ལུས་རྟེན་ལྟ་བུ་ཟིག་བླངས་སོང་ཡོད་སྐད་ཅིག་ད། ད་ཆོས་སྒྲ་ཙམ་ཟིག་གོ་མི་མྱོང་ན་དེ་ཉན་འདོད་ཟིག་དེ་བས་ཀྱང་སྐྱེ་རྒྱུ་ནི་མ་རེད། དེས་ན་ཆོས་དར་བའི་ས་ཆ་ཡོད་ཀྱི། ཆོས་ཉན་པའི་སྐལ་བ་དང་ལྡན་ནི་བོ་འདི་སྔར་བསགས་བསོད་ནམས་ཀྱི་འབྲས་བུ་ཟིག་རེད། ད་འདིའི་གོ་སྐབས་འདི་ཆུད་ཟོས་ཤོར་བཏང་མི་ཉན་གི་བསམ་རྒྱུ་བོ་དྲན་ཤེས་དགོས་ནི་རེད། དེ་སྔར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སློབ་པ་བླ་མ་ཡོད་པའི་གནས་སྐབས་ན། ཆོས་ཚིགས་སུ་བཅད་པ་ཤོ་ལོ་ཀ་རེ་རེའི་དོན་དག་དེ་སྐུ་ལུས་ཀྱི་ཐོག་ཤ་གང་བྲུས་ཤ་གང་རེ་རེ་བཞིན་དུ་བརྩིས་ན་སྟོང་ཕྲག་ཡོད་ནི་ནང་གདུང་སྲས་བཙུགས་ཡིས། དེ་མར་ཁུ་བླུགས་ཡིས་མར་མེ་འབར་བའི་སྐབས་ཀྱི་ཟླ་ནི། མེའི་འོབས་དོང་གི་ནང་མཆོང་ཡིས། དེ་ཆོས་ཀྱི་ཕྱིར་དུ་དཀའ་སྤྱད་མཛད་པའི་ལོ་རྒྱུས། སྐུ་ལུས་ལྕགས་ཀྱི་གཟེར་མ་སྟོང་བརྡབས་ནས་དཀའ་སྤྱད། དེ་པགས་པའི་གཤོག་རུས་པའི་སྨྱུ་གུ་ཁྲག་གི་སྣག་ཚ་བྱས་བསྡད་དེ། དེ་ཆོས་བཙོང་བ་ལ་སོགས་པའི་དཀའ་སྤྱད་དེ་མོ་མཛད་ཡོད་ནི་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཞུ་བའི་དོན་དག་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་དུས་ཅི་འདྲ་འདྲའི་དཀའ་སྤྱད་ཟིག་མཛད་ཟིག་རང་གི་ལུས་ཀྱི་ཁྲག་བཙོང་ཡིས་དེའི་རིན་པས་བསྙེན་བཀུར་མཛད། རང་གི་ལུས་ནས་ཁྲག་གཏར་ཡིས་ཆོས་གསུངས་སུ་ས་ཡི་བདུད་མི་ལྡང་བ་ཆེད་དུ་ཆག་ཆག་བཏབ་ནས་ལོ་རྒྱུས་ཡོད་ནི་རེད་མོད། དེ་འུ་ཅག་གིས་འདི་ནས་བདེ་བདེ་ཁོད་ཁོད་དུ་བསྡད་དེ་རང་གི་རང་རྩིབ་གི་ཆོས་རང་ཉན་ཆོག་རྒྱུའི་སྐལ་བ་ཐོབ་རྒྱུ་དེ་རྩ་ཆེན་ཡིན་ནི་ནི་འབྲས་བུ་དེ་དང་པོ་ཤེས་ས་བོའི་ཐོག་དེ་ནས་ད་རང་གིས་རང་ཁ་ནང་ང་ཟིག་འཁོར་ཡིན། ད་རེས་ངས་ཆོས་ཞུ་རྒྱུའི་ཀུན་སློང་དང་དམིགས་ཡུལ་ར་འདང་ཟིག་རང་གིས་རང་རྒྱབ་པའི་རྩིས་ཟིག་བླངས་ན། དེ་ཆེ་འདོད་དྲང་འདོད་སྙན་གྲགས་ཀྱི་ཐོག་ནས་ཆོས་ཞུ་ནི་རེད་ཡོད་གི་ད་ནི། གཞན་ངོ་ཡིན་ན་འགྲན་སེམས་ཀྱི་ཐོག་ནས་གང་གི་ཆོས་ཞུ་དུས་ངས་སོ་ལྷ་མ་ཞུ་ན་བསམ་ཡིན། དེ་འཇམ་ངེས་ཡིས་ཆོས་ཞུ་ནི་རེད་ཡོད་གི། དེ་མིན་ཡིན་ད་རུང་ཨ་མཚར་གི་རྩེ་ཞོར་དགོད་ཞོར་ཆོས་གྲྭ་བ་ཅིག་བསྡད་བཏང་ནི་ཟིག་ཙམ་ཟིག་རེད་ཡོད་གི། དེ་གཏི་མུག་དེ་ལ་སོགས་པའི་ཉོན་མོངས་དང་འདྲེས་སོང་ནས་ཀུན་སློང་སྤང་ཡིས་ཆོས་ཞུ་དགོས་ནི་རེད། དེ་མ་སྤངས་ན་ཆོས་ཞུ་ནི་བོའི་ཕན་མི་ཐོགས་ནི་མི་ཚད་གི། དེ་སྨན་མ་ཞུ་བ་དུག་ཏུ་ལོག་སོང་ན་འདྲ་འདྲ། དེ་ཕན་མ་དགོས་གནོད་གི་གཞི་མ་རེད་འཇོག་རྒྱུ་ཡོད་ནི་རེད། ཆོས་ཆོས་བཞིན་དུ་མ་བསྒྲུབས་ན་ཆོས་ཀྱི་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་དུ་སོང་ནི་རེད། དེ་དེའི་ཐོག་ཆོས་དང་སྟོན་པ་ཡི་དད་པ་དེ་ཤེས་དགོས་ནི་རེད། དད་པ་མེད་ན་ཆོས་ཀྱི་རྩ་བ་རུལ་སོང་ནི་རེད་མོད། དེ་སྟོན་པས་གསུངས་པའི་ཆོས་དད་པ་མེད་ནི་གཉིས་སྔ་ན་སྟོན་པ་དངོས་སུ་བྱོན་ཀྱང་ཕན་ཐོགས་པ་ནི་མ་རེད། དེས་ན་ཚེ་རབས་གཏན་གྱི་བདེ་བ་རྙེད་དགོས་ན་ཆོས་ཉན་ཡིས་དེའི་དོན་སྒྲུབ་བསྡད་དེ། དེ་སྡུག་བསྔལ་ཆེ་ཆུང་ཐམས་ཅད་དང་བྲལ་སོང་ནས་གཏན་གྱི་བདེ་བའི་གོ་འཕང་ཐོབ་དགོས་ནི་ཡིན་ན། ད་ལྟ་སྔ་ཡན་ཆད་དང་ལས་ཚད་དེ་ཇི་ཚད་པོ་ཡང་མིན་ན་དོན་མེད་སྡུག་གི་རྩ་བ་ངན་སོང་གི་རྒྱུ། ཡང་མིན་ན་དོན་ཆུང་ཚེ་འདིའི་ཞབས་བཞག་ཚ་གི་ཚིག་གི་ཟིག་མང་གི་ལས་མེད་གི་མོ། ད་རེས་དེ་དོན་ཆེན་སྙིང་བོའི་ཞབས་བཞག་ད་རང་བཞིན་འདི་ཕྱི་བདེ་སྐྱིད་ཀྱི་རྩ་བ་དམ་པའི་ཆོས་སྒྲུབ་ཀྱིན་འདུག་དེ་རེད་ཡོད་གི་ནི། འདི་ལས་ལྷོད་ཟིག་ཤོར་ན་ད་གྲལ་འདྲ་འདྲའི་ནང་ནས་ཀ་དགེ་གི་ཆེ་ནི་རེད་བསམ་རྒྱུ། དེ་ཆོས་སེམས་ཀྱི་གོ་ཆ་ཟིག་རང་གིས་རང་བསྐོན་དགོས་ནི་རེད། ད་ཆོས་ཤེས་ནས་ཕན་ཡོན་ལ་བསམ་བློ་ཟིག་བཏང་ན་འགན་འཁྲིའི་མདོ་གི་ནང་། དེ་དམ་ཆོས་བཤད་པའི་དུས་སྟོན་ཕྱིར་ང་འང་འགན་འཁྲི་གདུང་བའི་སྒྲ་ཐོས་པས་བྱང་ཆུབ་ཐོབ་འགྱུར་ན་ཉན་ཕྱིར་ལྷག་པ་སྨོས་ཅི་དགོས་གསུངས་ནི་ཡིན་མོད། ཆོས་ལ་བསྐུལ་བའི་ཆོས་དུང་བརྡབས་ན། དེ་འཕྲོ་ཆོས་རྔ་དེ་ན་ད་དགེ་འདུན་འདུ་བའི་འགན་འཁྲིའི་སྒྲ་ཙམ་ཟིག་རྣ་ཆོས་ཁོ་ན། དེ་དེ་ཕན་ཡོན་གྱི་ཐར་པ་ཐོབ་གསུངས་ཁོ་ནི་རེད་ནི། དེ་བསམ་ཚུལ་གྱི་ཆོས་ཉན་ནས་ཡོང་ན་ད་བསོད་ནམས་ཆེན་པོ་ཟིག་ཐོབ་རྒྱུ་བཤད་མ་དགོས་པ་ཡིན་ནི་རེད། ཐ་ན་དེ་དུད་འགྲོ་ཟིག་གི་རྣ་ལམ་ཆོས་སྒྲ་གོ་ཡི་སྐྱེ་བ་བརྗེས་སོང་དུས་མཐོ་རིས་ཡ་སྐྱེས་རིམ་གྱིས་ཐར་པ་ཐོབ་རབས་མང་ནི་རེད། དེ་ཡིན་སོང་ན་ཐོས་པའི་བློ་གྲོས་ཀྱི་མིག་གཉིས་དེ་བསམ་པའི་ཤེས་རབ་ཀྱི་གཏེར་ཆེན་བརྡོལ། སྒོམ་པའི་ཉམས་མྱོང་གི་བག་ཐོན་ཡིས་མྱུར་དུ་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཆེན་པོ་ཡིན་ནི་རེད། དེ་ཐོས་པའི་ཚིག་མི་གོ་བསམ་པའི་དོན་མི་ཤེས་སྒོམ་པའི་གནས་ལུགས་ཀྱི་རྟོགས་པ་མི་སྐྱེ་རྒྱུ། དེ་དེ་ཆེན་པོ་སྔོན་གྱི་སྡིག་སྒྲིབ་ཀྱི་དབང་གིས་ཡིན་ནི་རེད་ནི། དེ་ཆོས་དང་བླ་མར་གསོལ་བ་རྩེ་གཅིག་ཐོབ་པའི་སྡིག་བཤགས་རེད་ཅེས་དང་། ད་བཟང་འབྲེལ་ཚེ་གཅིག་སངས་རྒྱས་ངན་འགྲོ་འཁོར་བ་མཐར་ཕྱིན་གསུངས་ནི་རེད་ནི། ཆོས་ཕྱོགས་ཀྱི་གོ་བ་མི་ལེན་རྒྱུ་དེ་སོགས་ཚེ་རབས་སྔོན་མ་ནས་ དེ་བཞེངས་པ་མེད་ནི་སྟབས་ཀྱིས་ཡིན་ནི་རེད། ས་སྐྱ་པཎ་ཆེན་གྱི་སྐྱེ་བ་སྔ་མར་མ་བསླབས་པས་ཚེ་འདིར་བླུན་པོར་གྱུར་ལ་ཐུག་གསུངས་ནི་རེད། ད་རུང་དེ་ང་ལས་ཐར། ཕྱི་མ་བླུན་པོར་སྐྱེ་དོགས་པས་ཚེ་འདིར་དཀའ་ཡང་འབད་དེ་ཉན་གསུངས་ནི་རེད་ནི། སང་ཉིན་ཤི་རྒྱུ་ཡིན་ན་དེ་རིང་ཚིག་རེ་ཨེ་ཤེས་ལྟོས་ད། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོར་བ་ཡིས། ནོར་ལ་རང་ཉིད་ལེན་པ་འདྲ་གསུངས་ནི་རེད། ཐ་ན་དུད་འགྲོའི་སྐྱེ་བ་མིན་ནི་ཟིག་ཡོད་ནི་རེད། དེ་བས་ཆོས་ཐོས་པ་དཀའ་ལུགས། ཐོས་ན་ཕན་པ་ཆེ་རབས། མ་ཐོས་ན་གནོད་པ་ཡོད་ནོ། ད་ཆོས་ཐོས་པའི་དོན་གཉེར་ཡེད་དགོས་རབས་དེ་ཚོ་ཤེས་སོང་ནི་རེད། ད་དེ་ན་དེ་ཚོ་ཚང་མ་ཤེས། དེ་འུ་ཆོ་གི་ཆོས་རའི་ནང་བསྡད་དུས་གི་དེ་ཀུན་སློང་དང་ཀུན་སྤྱོད་གཉིས་ཀ་བཅོས་རྒྱུ་བོ་གནད་ཆེ། ད་ཀུན་སློང་བརྫིས་ཡོང་དུས་གི་ཀུན་བརྫིས་ན་ཆི་ཟིག་བརྫིས་ནི་རེད་ཟེར་ན་མིང་ཚིག་ཟིག་རེད། སློང་བརྫིས་ན་ཆི་བརྫིས་ནི་རེད་ཟེར་ན་རྣམ་རྟོག་མང་བོ་ཟིག་གི་ནང་ནས་དེ་དམིགས་བསལ་བ་ཟིག་ཡར་སློང་ཡིན། དེ་དམིགས་ཀྱིས་བཀར་ཡིན་འཆར་གྱི་དོགས་པ་ཟིག་རེད། ད་དེ་ལྟ་བུའི་ཀུན་སློང་དེ་དེ་ངན་པ་བཟང་བོར་ཡི་བཅོས་རྒྱུ་བོ་ཡི་ཀུན་སློང་བཅོས་བརྫིས་ནི་རེད། ད་ཀུན་སྤྱོད་བརྫིས་ན་ཆོས་ཉན་སྐབས་ཀྱི་ལུས་ངག་གི་བྱ་སྤྱོད་དང་ནི་སྨྲ་རྒྱུ་དང་ཟེར་ནི་རེད། དེའི་ནང་གི་དང་པོ་ཀུན་སློང་དེ་ཆི་ཟིག་གི་ཐོག་ན་ཆོས་ཞུ་ནི་ཡིན་ཟེར་རྒྱུ་ཅན་པོ། དེ་ཆོས་ཞུ་རྒྱུའི་དམིགས་ཡུལ་གསུང་གི་ཡོད་ནི་རེད། དེ་ཡིན་ན་ཆོས་ཉན་བཤད་སྒོམ་སྒྲུབ་གང་གི་སྐབས་ཡིན་ན། ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཐབས་མགོ་ནས་བཤད་ནི་འདྲ་ཟིག་གི། དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྟག་ཏུ་སྡུག་བསྔལ་གསུམ་གྱིས་མནར་ཞིང་གདུང་བ་འདི་དག་ཐམས་ཅད་སྙིང་རེ་རྗེ་བསམ་གྱི། དེ་སྙིང་རྗེའི་སེམས་ཅན་རྣམས་ཁོ་ཟུར་ཟིག་དང་སྙིང་རྗེ་ནི་ཁུར་ཟིག་གིས་མི་ཕན་གི། དེ་ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་གི། བཀོད་པར་བྱ་བསམ་རྒྱུ་ཤེས་རབ་ཀྱིས་རྫོགས་ཤིང་དམིགས་པའི་ཟུར། ད་ཟུར་གཉིས་དང་ལྡན་པ་ཟིག་ཡིན་ན་མིན་ན་དགོས་ནི་རེད། དེ་ཆོས་ཞུ་དུས་ཀུན་སློང་མི་དགེ་བ་དང་ལུང་མ་བསྟན། ད་དགེ་སྡིག་གཅིག་གི་ནང་ཡང་མི་ཐེ་ནས་ཐོམ་ཡོད་རེའི་ངང་ནས་ཞུ་མི་ཉན་གི། དེ་ཀུན་སློང་རེད། ད་ཀུན་སྤྱོད་ཀྱི་ཐད་ཀྱི་སྤང་བྱའི་ཀུན་སྤྱོད་ཟིག་དང་བླང་བྱའི་ཀུན་སྤྱོད་ཟིག་གི་གཉིས་གསུངས་པ་ནི་རེད། དེ་སྤང་བྱ་བརྫིས་ན་མི་ཉན་རྒྱུ་བོ་གསུངས་ནི་རེད། བླང་བྱ་བརྫིས་ན་དགོས་རྒྱུ་ཅན་པོ་ཡིན་ནི་རེད། དེ་སྤང་བྱའི་ཀུན་སྤྱོད་དུ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཆེ་བ་གསུངས་ན། སྣོད་ཀྱི་སྐྱོན་གསུམ་དེ་གང་ཡིན་ནི་རེད་ཟེར་ན། རྣ་བ་མི་གཏད་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་གསུངས་པ་ལྟར། དེ་ཆོས་ཞུ་དུས་རྣ་བའི་རྣམ་ཤེས་ཆོས་བཤད་གི་ཡོད་ནི་སྒྲ་དེ་ཡང་ལྟ་དུས་དེ་ལས་གཞན་དུ་མ་ཡོང་བ་ཟིག་ཡོད་དགོས་ནི་རེད། ཡུལ་གཞན་གྱི་ཐོག་ཡང་ཡིས་ཆོས་བཤད་པའི་སྒྲ་ཡིས་རྣ་བ་གཏད་མ་གཏོང་ན། སྣོད་ཁ་སྦུབ་ཟིག་གི་ཐོག་ཆུ་བླུགས་ན་སྣོད་ཀྱི་ནང་འབབ་རྒྱུ་མེད་ནི་འདྲ་ཟིག་གི། དེ་ལུས་ཆོས་གྲྭ་ན་ཡོད་ཀྱང་སེམས་ཤིང་ཁོག་ནང་མ་བསྡད་ཡིས་ཆོས་རྣ་ཆོས་མ་ཉན་ན་དེ་ཐོབ་གི་ཡོད་ནི་མ་རེད། ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན་སོང་ན་ཆོས་སྒྲ་རྣ་ཆོས་ཉན་ནི་བོ་དེ་སེམས་ལ་འཇོག་པ་ནི་རེད། དོན་ཡིད་དུ་མ་བཟུང་ནས་རྣ་རྒྱབ་ཀྱི་རླུང་སྒྲ་གོ་ལོ་ཐོས་ལོ་ཐོབ་ཡིག་སོགས་ཟིན་འདྲ་ཟིག་གི་ཆོས་ཞུ་གོ་ཆོད་ནི་མ་རེད། ད་ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་སོང་ན། དེ་ཆགས་སྡང་རྨོངས་གསུམ་ང་རྒྱལ་ཕྲག་དོག་ལ་སོགས་པ་དང་འདྲེས་ཞོར་ཆོས་ཉན་ན། དེ་ཆོས་ཉན་ནི་བོ་སེམས་མ་མི་ཕན་ནི་མི་ཚད་གི། ཆོས་ཞུས་པ་ཆོས་མིན་དུ་འགྲོ་ནི་བོ། དེ་དཔེ་བླངས་ན་དུག་ཅན་གྱི་སྣོད་ཀྱི་ནང་ཟས་བཟང་བོ་བླུགས་ན། དེ་ཡག་པ་ཟིག་མ་རེད། དུག་དང་འདྲེས་འགྲོ་ནི་རེད། གནོད་པ་ཅན་ནི་རེད་འགྲོ་ནི་རེད་མོ། དེ་འདྲ་ཟིག་ཡོད་ནི་རེད། ད་དྲི་མ་དྲུག་དེ་གང་ཡིན་ནི་རེད་ཟེར་ན། རྣམ་ཤེས་རིག་པའི་ནང་དེ་ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བའི་མེད་ཉིད་དང་། ཕྱི་རོལ་ནམ་ཡང་སྣང་བ་དག། དེ་སྐྱོ་བས་ཉེན་པ་དྲི་མ་ཡིན་གསུངས་པ་ནི་རེད། དེ་ཡོད་ན། ད་གཞན་བས་ད་ངས་འཇིགས་ཡ། བླ་མ་རེད་ད་དེ་བས་ད་ངས་ཞིག་བཟང་བསམ་གྱི་ང་རྒྱལ་ད་རེད། ཆོས་ད་བླ་མ་ཡིས་མ་དད་བཞིན་དུ་ཉན་ནོ། ད་ཆོས་བ་དོན་གཉེར་མེད་ནོ། དེ་ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བའི་མེད་ཉིད་དང་། ཕྱི་རོལ་ནམ་ཡང་སྣང་བ་དག་དེ་གསུངས་ན། ད་ལུས་ཆོས་གྲྭ་ན་ཡོད་ཀྱང་སེམས་ཕྱི་རོལ་གཡེང་ཡིན། ད་ལ་ཁའི་རྟ་ཟོག་རླུང་ཁང་གི་ཁྱིམ་སྒོ་ཕྱི། དེ་ལས་ཀ་ཚ་གི་ཚིག་ཡིན། ད་དགོན་སྡེ་གྲོང་བ་ནང་ཡོད་ནི་ཟིག་ཡིན་ན། དེ་ཉེན་པ་དེ་ཁྱི་ནི་མྱི་དང་འབྲེལ་གཏུག་ཚོང་དོན་ཞབས་བཞག་ད་ལྟ་མིན་ན་སྐོར་ཁ་གྲོང་ཆོག་དེ་རྩེ་ཆེ་ཧབ་གི་དེ། ད་ལྟ་ཆ་ག་ཡི་སེམས་ཤོར་ཡི་ཕྱི་རོལ་གཡེང་སོང་ནི་བོ། ཡང་ནང་དུ་བདུད་ཀྱིས་སོང་ན་བྱང་མིག་ཐུབ་སོང་ཡོང་རྒྱུ། ད་སྐྱོ་བས་ཉེན་པ་སོང་རྒྱུ་བ་ཨ་རོ་ཤོ་ཉན་ཚུལ་འདུག་ཚུལ་གཉིས་ཀ་མེད་གི་བསམ་ཡིན། དེ་ཆོས་མཐུན་གི་མི་འཇོག་རྒྱུ་ད་ལྟ་གྲོགས་པོ་སྤང་དགོས་ནི་རེད། ད་དེ་ཐོག་མི་འཛིན་པ་ལྔ་ཟེར་སོང་ནི་རེད། ཚིག་འཛིན་ལ་དོན་མི་འཛིན་པ། དོན་འཛིན་ལ་ཚིག་མི་འཛིན་པ། དེ་བརྡ་མ་འཕྲོད་པར་འཛིན་པ། གོང་འོག་ནོར་ནས་འཛིན་པ། ལོག་པར་འཛིན་པ་དེ་ལྔ་བོ་ཡིན་ནི་རེད། ཚིག་འཛིན་ལ་དོན་མ་འཛིན་པ་ཟེར་ཡོད་ཀྱི་མི་རེད་ཟེར་ན། ད་ཚིག་སྙན་མོ་རེ་ཐུག་ག་ཅིག་ད་ལྟ་བློ་བཟང་བསྡད་དེ་དོན་ཟབ་མོ་ཤེས་འཛིན་མི་ཐུབ་ཅིང་། དོན་འཛིན་ལ་ཚིག་མི་འཛིན་པ་ཟེར་ཡོད་ཚིག་གཅིག་བློ་ནི་མ་རེད། དོན་གོ་ཤེས་དགོས་ནི་རེད་བསམ་ཁ་ཡིན་ཟེར། དེ་ཚིག་ག་མ་བསྟུན་ནས་དོན་ཟིག་ཅི་རིགས་ཡིན་འཛིན་འདོད་ཚིག་དང་གཉིས་ཀ་ཤོར་སོང་ནི་ཅན་པོ། བརྡ་མ་འཕྲོད་པར་འཛིན་པ་ཟེར་རྒྱུ་བོ་དྲང་ངེས་ལྡེམ་དགོངས་ལ་སོགས་པའི་གསུང་གི་གོ་བ་ཟབ་མོ་མ་ལོན་ཡིན། དེ་གོ་ནོར་གོ་འཇོག་ཆོག་གོང་འོག་ནོར་ནས་བཟུང་ན་བསྟན་པའི་བབ་དང་འགལ། དཔེར་ན་ཐོས་བསམ་སྒོམ་གསུམ་ཆ་མཚོན་མཁན་ཡིན་ན་དང་པོ་ཐོས་དེ་ནས་བསམ་དེ་ནས་སྒོམ་དགོས་ནི་རེད་མོ། དེ་ཕྱིན་ཅི་ག་རེད་སོང་ཡིན། དེ་དང་པོ་སྒོམ་ཁ་ཡིན། དེ་ནས་བསམ་ཁ་ཡིན། དེ་ནས་ཐོས་པ་ཟིག་སྨྲས་པའི་རྩ་རྒྱུན་དང་རྒྱབ་ན་རིམ་པ་ནོར་སོང་ནི་རེད། དེ་ལོག་པར་འཛིན་པ་ཟེར་རྒྱུ་བོ་ཆི་ཟིག་ཡིན་ནི་རེད་ཟེར་ན་དོན་ཕྱིན་ཅི་ག་གོ་ནོར་གོ་ཡི་རེད། ལོག་རྟོག་རྒྱུན་གྱི་རང་རྒྱུད་ཆུད་ཟོས་སོང་ནི་རེད། ད་ལྟ་ཆ་ག་ནི་མི་ཉན་རྒྱུའི་སྤང་བར་བྱ་བའི་ཀུན་སྤྱོད་ཡིན་ནི་རེད། ད་བླང་བྱའི་ཀུན་སྤྱོད་ཀྱི་ཐད་ཀྱི་བཤད་ན་འདུ་ཤེས་བཞི་བསྟེན་པ། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ། སྤྱོད་ལམ་གཞན་བསྟེན་པ་དང་དེ་གསུམ་ཡིན་ནི་རེད། དེའི་ནང་གི་དང་པོ་འདུ་ཤེས་བཞི་བསྟེན་པ་ཟེར་རྒྱུ་བོ་མདོ་སྡོང་པོ་བཀོད་པའི་ནང་། རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་ནི་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཞེས་གསུངས་པ་དེ་རེད། ནི་དེ་གསུངས་པ་ལྟར་དུ། ད་རང་ཉིད་ཐོག་མེད་ནས་ད་ལྟའི་བར་རྒྱུ་དུག་གསུམ་གྱིས་བསྐྱེད་པའི་འབྲས་བུ་སྡུག་བསྔལ་གསུམ་གྱི་ཟུག་རྔུས་མནར་བསྡད་ནས་ནད་པ་སྡུག་པོ་ཟིག་ཡིན་རྒྱུ་གི་འདང་ཡིན། དེ་དམ་པའི་ཆོས་དེ་ཉོན་མོངས་ནད་ཀྱི་གདུང་བ་སེལ་བའི་སྨན་ཟིག་རེད། སྨན་ནད་པའི་ཆུ་རུ་ཡིས་བསྟེན་དགོས། སྨན་པ་མཁས་པའི་ལག་ལེན་ན་ཐུག་ནི་འདྲ་ཟིག་དེ་བླ་མའི་ཞལ་ནས་གསུངས་པའི་དམ་ཆོས་ཀྱི་བདུད་རྩི་དེས་རང་རྒྱུད་ཉོན་མོངས་ཀྱི་ནད་ལས་གྲོལ་ཐབས་ཡོད་དགོས། དེ་རང་ཉིད་ཀྱིས་ཉམས་སུ་བླངས་པ་དེ་ད་ནད་འཚོ་བ་ལྟ་བུའི་འདུ་ཤེས་རེད། དེ་ལྟ་རྒྱུ་དང་མ་བྲལ་བ་ཡོད་དགོས་ནི་རེད། དེའི་ཐོག་གི་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་གསུང་རྒྱུ་བོ། དེ་ཡང་ཆོས་སྤྱོད་ཐམས་ཅད་ཀྱི་མན་ངག་མངོན་པར་རྟོགས་རྒྱན་གྱི་ནང་མེ་ཏོག་སྟན་སོགས་རན་པར་བྱིན། ས་ཕྱོགས་སྤྱོད་ལམ་བསྡམས་པ། སྲོག་ཆགས་ཀུན་ལ་འཚེ་མི་བྱ་ལ་སོགས་པ་གསུངས་པ་ནི་རེད། ད་ཆོས་འཆད་པ་པོ་བཞུགས་སའི་ཁྲི་གདན་བཤམ་གྱི་འདྲ་འདྲ། མེ་ཏོག་འབུལ་གྱི་འདྲ་འདྲ། དེ་འཕྲོའི་མཇལ་དར་ལ་སོགས་པ་འབུལ་བ་དེ་སྦྱིན་པ་ཡིན་ནི་རེད། ད་སྤྱོད་ལམ་མ་གུས་པ་མི་ཡིན་ཡི་གདམས་པ་དང་ནི་ཆོས་འཆད་པའི་ས་ཕྱོགས་གཙང་སྦྲ་ཡེད་རྒྱུ་བོ་དེ་ཚོ་ཚུལ་ཁྲིམས་ཡིན་ནི་རེད། དེ་འཕྲོའི་དཀའ་ཚེགས་ངལ་དུབ་ཡོད་མེད་དེ་མི་ལྟ་ཡི་ཆོས་ཞུ་རྒྱུ་བོ་བཟོད་པ་རེད། བརྩོན་གང་དགེ་ལ་སྤྲོ་བ་ཡིན་སོང་ན། དེ་ཆོས་དང་བླ་མར་ལོག་ལྟ་སྤོང་ཡི་དད་པས་སྤྲོ་བཞིན་དུ་ཉན་རྒྱུ་བོ་བརྩོན་འགྲུས། ད་བླ་མའི་གདམས་ངག་ལས་སེམས་གཞན་དུ་མ་ཡེངས་པར་ཉན་རྒྱུ་བོ་བསམ་གཏན། དེ་སྒྲོ་འདོགས་གཅོད་དེ་ཐོས་བསམ་སྤྱོད་པ་ཤེས་རབ་སྟེ། ད་ཆོས་བྱེད་པའི་སྐབས་ཀྱི་བླང་བྱའི་ཀུན་སྤྱོད། དེ་ཕ་རོལ་ཏུ་ཕྱིན་པ་དྲུག་བསྟེན་དགོས་པ་དེ་དེ་ཚོ་ཡིན་ནི་རེད། ད་ད་རུང་སྤྱོད་ལམ་གཞན་བསྟེན་པ་གསུངས་པ་ནི་རེད། དེ་ཚོ་ཁྱོད་ཀྱིས་གསུངས་པ་ནི་རེད། འདི་ནི་འདུལ་བ་ཟིག་གི་ནང་། དེ་མ་གུས་པ་ལ་ཆོས་མི་བྱེད། མི་ན་བཞིན་དུ་མགོ་གཡོགས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་དཀྲིས་པ་དག་ལ་མིན་གསུངས་ནི་རེད། དེ་ཆོས་ཞུ་དུས་མ་གུས་པའི་སྤྱོད་ལམ་ཡེད་ཉན་ནི་མ་རེད། མ་གུས་པའི་སྤྱོད་ལམ་ཡེད་དུས་མགོ་དཀྲིས་ལ་སོགས་པའི་མགོ་བཏུམ་རྒྱུ་ད་ནི་ཞྭ་གོན་ཡི་ཆོས་ཉན་རྒྱུ། གདུགས་ཧུ་ཧུ་ཁ་ཆོས་ཉན་རྒྱུ་རེད། དེ་ནས་ལག་རྟེན་དང་མཚོན་ཆ་དེ་སོགས་ཅིག་རྫིག་རྫིག་ཡེད་ནས་ཚུར་གི་བཟུང་ཡི་འདུག་རྒྱུ་དེ་མོ་ཡི་ཆོས་བྱེད་ཉན་ནི་མ་རེད། མགོ་དཀྲིས་རྒྱག་རྒྱུ་དེ་ཚོ་ཉན་ནི་མ་རེད། དེ་ཚོ་མ་གུས་པའི་སྤྱོད་ལམ་ཡིན་རེད། དེ་ཅན་པོ་ཡི་ཆོས་བྱེད་མི་ཉན་གསུངས་ནི་རེད། དེ་ལས་ལྡོག་སྟེ་གུས་པའི་ཚུལ་གྱིས། དེ་རབ་ཏུ་དམའ་བའི་ས་ལ་འདུག་དུལ་བའི་བག་ནི་རྣམ་པར་སྐྱེས། དགའ་དང་ལྡན་པའི་མིག་གིས་དེ་ཚིག་གི་བདུད་རྩི་འཐུང་བ་བཞིན་རབ་ཏུ་བསྒྲིམས་ཏེ་ཆོས་ཉོན་ཅིག་གསུངས་པ་ལྟར་དུ། ད་དགའ་ཞིང་སྤྲོ་བ་དང་ལྡན་པའི་དེ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་མེད་རྗེས་བསྔོ་བ་དམ་པ། དེ་དམ་པ་གསུམ་གྱིས་ཟིན་ཡོད་པ་ཟིག་གི་སྒོ་ནས་ཆོས་ཉན་དགོས་ནི་རེད། དེ་ཡིན་ན་ད་རེས་ཀྱི་སྐབས་སུ་བབ་པ་གང་ཞིག་འཆད་པར་བྱ་བའི་ཆོས་ཀྱི་རིམ་པ་དེ། དེ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་རཱ་ག་ཨ་སྱའི་མཛད་པ་འདི་ཉིད་དེ་ཡིན་ནི་རེད། ད་འདིའི་མཛད་པ་པོ་མཁས་གྲུབ་རཱ་ག་ཨ་སྱའམ་མཁས་གྲུབ་ཀརྨ་ཆགས་མེད་ནི། དེ་མཁས་ཤིང་གྲུབ་པའི་ཁྱུ་མཆོག་སྐལ་མཉམ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཟིག་རེད། ཁོང་གིས་ཐུགས་བརྩེ་བ་ཆེན་པོས་ཤེས་རབ་རྗེས་འཇུག་གི་དོན་ལ་བཞག་ནས་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི། དེ་བརྗོད་བྱ་གཏིང་ཟབ་ལ་རྗོད་བྱེད་གོ་བདེ་བ་ཟིག་ཡིན་ནི་རེད། ད་གཞུང་ལུགས་མང་བོ་མ་སྦྱངས་ནས་ཕལ་བས་ཉན་ཀྱང་གོ་བདེ་ནས། མཁས་པ་ཆེན་པོ་ཆི་མོ་ཟིག་གིས་བརྟག་ཞིང་དཔྱད་ཀྱང་གཏིང་ཟབ་པ་རེད། མདོ་རྒྱུད་ཀུན་དང་མཐུན་པའི་སྨོན་ལམ་འདི། དེ་མཛད་འདི་ཡིན་ན་འདི་ཐུགས་བསྐྱེད་ཀྱི་དབང་གིས་འགྲོ་དོན་ཁྱབ་རྒྱ་ཆེ་ཞིང་བྱིན་རླབས་ཀྱི་ཚན་ཁ་ལྷག་པར་མྱུར་ནི་ཟིག་རེད། ད་འདིའི་མཚན་ཡང་ཟངས་མདོག་སྙན་མང་གི་སྤྲོས་པ་ཅུང་བསྡད་དེ། དེ་སྨོན་ལམ་གྱི་བརྗོད་བྱའི་ནང་དོན་ཐད་ཀར་གསལ་ནི་ཟིག་དེ་རང་བཞིན་བརྗོད་པའི་རྒྱན་དེའི་དབང་དུ་བྱས་ཏེ། དེ་མཁས་གྲུབ་རཱ་ག་ཨ་སྱ་ཁོང་རང་གི་མཚན་དང་བཅས་ཏེ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་བཞུགས་སོ་གསུངས། ད་འུ་ཅག་གི་མགོ་ནས་མར་ལྟ་དགོས་ནི་རེད། ཡི་གེ་ནང་དེའི་ཚིག་རེ་དོན་འགྲེལ་རེ་རྣལ་འབྱོར་ར་འཇོག་དགོས་ནི་རེད། དེ་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་བཞུགས་སོ་གསུངས་ནི་ཡིན་ན། མཚན་འདིའི་དོན་དག་འདི་ཆི་རེད་ཟེར་ན། རྣམ་དག་གསུངས་རྒྱུ་དེ་སྤྱིར་ན་དག་དང་མ་དག་གི་ཞིང་ཁམས་ཟེར་རྒྱུ་དེ། ལས་དག་དང་མ་དག་གི་སྣང་ངོར་ཤར་བའི་ཁྱད་པར་ཟིག་ཡིན་ན། དེ་འདིར་བཤད་སྟོན་པ་གཅིག་གི་གདུལ་བྱར་གྱུར་པའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ལ་སོགས་པ་ཐ་མལ་པའི་མཐུན་སྣང་དུ་གྱུར་པའི་དེ་མ་དག་པའི་ཞིང་ཁམས་ཡོད་པ་དེ་ལྟ་བུ་མ་ཡིན་པར། ད་བདེ་བ་ཅན་གྱི་ཞིང་ཁམས་དེ་ནི་སྔོན་གྱི་སྨོན་ལམ་གྱི་དབང་གིས་དེ་སྟོན་པ་འཁོར་དང་གདུལ་བྱ་འཕྲིན་ལས་སྤྱོད་ཡུལ་དང་བཅས་པ་ཤིན་ཏུ་གཙང་ཞིང་རྣམ་པར་དག་པ། མ་དག་པ་མིང་ཙམ་མ་ཡིན་པས་ན་དེ་རྣམ་དག་གསུངས་ནི་རེད། བདེ་ཆེན་ཞིང་གསུངས་རྒྱུ་དེ་བདེ་བ་ཅན་ནི་སྐྱེ་བ་བླངས་པ་ཙམ་གྱིས་དེ་སྡུག་བསྔལ་གྱི་ཚོར་བ་རྒྱུན་ཆད་དེ་བདེ་བ་ཟིག་མིན་གི་ཡོད་ནི་མ་རེད། བདེ་བ་དེ་ཡང་ཟག་བཅས་ཀྱི་བདེ་བས་མཚོན་ཐབས་མེད་ནས་དེ་ཟག་མེད་ཀྱི་བདེ་བ་ཆེན་པོ་ཡིན་ནི་རེད། དེའི་ཕྱིར་ན་བདེ་བ་ཅན་གསུངས་ནི་རེད། དེ་སྤྱིར་ན་རྒྱལ་བའི་ཞིང་ཁམས་མཐའ་ཡས་པ་ཟིག་ཡོད་ན་འདི་ཞིང་ཁམས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཟིག་ཡིན་ནི་རེད། ཁྱད་པར་དུ་ཆི་རིགས་ཡིས་འཕགས་ནི་རེད་ཟེར་ན། དེ་སྔོན་གྱི་ཐུགས་བསྐྱེད་ཀྱི་དབང་གིས་འཕགས་ནི་རེད། ཞིང་ཁམས་ཀྱི་ཡོན་ཏན་གྱི་དབང་གིས་འཕགས་ནི་རེད། དེ་ཞིང་ཁམས་དེར་སྐྱེ་བའི་སྨོན་ལམ་འགྲུབ་ཚར་ནི་དབང་གིས་འཕགས་པ་ཡིན་ནི་རེད། ད་ཞིང་ཁམས་དག་པ་གཞན་དག་བདེ་བ་མེད་ནི་མ་རེད། ད་ནི་བདེ་བ་ཅན་གྱི་ཞིང་ཁམས་འདི་སྔོན་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་དེ་ཞབས་དྲུང་དེ་ནས་འོད་དཔག་མེད་དེ་དེ་དུས་སངས་མ་རྒྱས་གོང་དགེ་སློང་ཆོས་ཀྱི་འབྱུང་གནས་ཡིན་དུས་ཀྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། དེ་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཞིང་ཁམས་དུ། དེ་དེ་དག་གི་རྒྱན་དང་བཀོད་པ་ཐམས་ཅད་ཕྱོགས་གཅིག་ག་བསྡམས་བཞག་ནས་ཞིང་ཁམས་ཟིག་བཟུང་ནས་སྨོན་ལམ་བཏབ་པས། དེ་རྫོགས་སྨིན་སྦྱངས་གསུམ་གཞན་ལས་ཀྱང་ལྷག་པ་མཐར་ཕྱིན་པའི་དབང་གིས་དེ་ཞིང་ཁམས་འདིའི་བདེ་བའི་ཡོན་ཏན་གཞན་ལས་ཆེས་ཆེ་བས་ན་བདེ་བ་ཆེན་པོའི་ཞིང་ཁམས་གསུངས་ནི་རེད། དེ་ནས། ད་མཛད་པ་པོའི་མཚན་དང་བཅས་པ་གསལ་བར་བཀོད་དེ། ད་དེ་ལྟ་བུའི་སྨོན་ལམ་དུ་འདི་ན་བཞུགས་སོ་གསུངས་ཡིན། དེ་དབང་པོ་རབ་ཅན་ཟིག་ཡིན་ན་དབུ་མཚན་མཐོང་བས་དབུ་ཞབས་ཀྱི་དོན་ཁོང་དུ་ཆུད་པར་མཛད་དེ་ཟེར་ནི་རེད། ད་དབང་པོ་འབྲིང་ཟིག་ཡིན་ན་ཕྱོགས་གང་དུ་གཏོགས་པ་ལྡན་ན་ནང་དོན་གྱི་བརྗོད་བྱ་རགས་ཙམ་ཟིག་ཤེས་པ། ཐ་མ་ཡིན་རུང་གླེགས་བམ་འཚོལ་སླ་བའི་དགོས་པ། དེ་དབུ་ཞར་བྱུང་རིག་ནི་ད། འོ་འདི་བདེ་སྨོན་ཡིན་ཟིག་བདེ་སྨོན་ལ་ཡང་དཀར་སེར་དག་སྣང་གི་ཆོས་སྐད། ད་རྒྱས་བསྡུས་ལ་སོགས་པ་འདྲ་མི་འདྲ་མང་བོ་ཡོད་ན་འདི་ཆགས་མེད་གསུང་གི་གསུངས་ནས་བདེ་སྨོན་རེ་ཡོད་གི་བསམ་གྱི་དགོས་པ་དང་ལྡན་པའི་དེ་མཚན་གྱི་དོན་བཤད་ནི་རེད། ད་གཉིས་པ་གཞུང་དོན་ལ་འཇུག་པའི་ཡན་ལག་དབང་པོ་རྣོ་རྟུལ་ཐམས་ཅད་འདི་ལ་འཇུག་བདེ་བའི་ཆེད་དུ། དེ་གབ་པའི་གི་ཚུལ་མ་ཡིན་པར་ཤིན་ཏུ་གསལ་བའི་ཚིག་གིས། ད་འདི་ཉིད་ཇི་ལྟར་འཆང་ཞིང་ཐུགས་དམ་དུ་བྱ་བ་དང་ནི་འདིའི་ཕན་ཡོན་བསྟན་པར་མཛད་ནི་རེད། ད་འདི་ཉིད་ཆག་མེད་ཐུགས་དམ་མཛོད། ལག་པ་ན་ཡང་འབད་ནས་བྲིས། མང་པོ་འགའ་ལ་ཨེ་ཕན་བསམ། བེད་སྤྱོད་འདོད་ན་བདག་ལ་གཡོར་ཞེས་གསུངས་པ་ན། ད་འདི་ཉིད་ཆག་མེད་ཐུགས་དམ་མཛོད་དུ་གསུངས་རྒྱུ་དེ། དེ་ཕྱི་མ་རང་བཞིན་བདེ་བ་ཆེན་པོའི་ཞིང་ཁམས་སྐྱེ་བར་འདོད་ནས་གང་ཟག་གིས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འདི་ཉིད་ཉིན་རེ་བཞིན་རྒྱུན་ཆད་མེད་པར། དེ་ད་ཐུགས་དམ་གྱི་མཐར་དུ་རེད། དེ་ཚིག་ངག་གི་འདོན་དོན་ཡིད་དུ་བསྒོམ་པའི་མངོན་རྟོགས་དང་བཅས་ཏེ། ཐུགས་དམ་སོང་ན་ཐུགས་ལ་འཆང་བའི་གཅོད་ཀྱི་དམ་པ་ཡིས་གསུངས་ཡིན། དེ་འབྲལ་མེད་དུ་བསྟེན་པར་མཛོད་གསུངས་ནི་རེད། ལག་པ་ན་ཡང་འབད་དེ་བྲིས་ཞེས་གསུངས་ན། ད་ཟབ་མོའི་མདོ་འཆང་བ་དང་ཀློག་ཅིང་བྲིས་ན་ཕན་ཡོན་ཆེན་པོ་ཡོད་ནི་རེད་ནི། འདི་ཡི་གེ་མང་པོར་སྤེལ་བའི་ཕྱིར་དུ་ལག་པ་ན་ཡང་འབད་དེ་བརྩོན་པ་བྱས་ནས་བྲིས་ཞེས་གསུངས་ནི་རེད། མང་པོ་འགའ་ལ་ཨེ་ཕན་བསམ་གསུངས་ན། སྤྱིར་ན་འགྲོ་བ་སེམས་ཅན་གྱི་རིགས་སུ་གྱུར་པ་ཤིན་ཏུ་མང་པོ་དང་ནི། ཁྱད་པར་དུ་དེ་ལས་སྡེ་ཚན་དང་སྡེ་རིས་སུ་གཏོགས་པའི་མི་ལ་སོགས་པ་འགའ་ལ་ཨེ་ཕན་བསམ་ཡིན། དེ་ཁོང་གིས་བརྩམས་ནི་ཡིན་གསུངས་ནི་རེད། བེད་སྤྱོད་འདོད་མི་བདག་ལ་གཡོར་གསུངས་ན། ད་གཞན་ཕན་རྒྱ་ཆེན་པོའི་བསམ་པས་ཀུན་ནས་བསླངས་བསྡད་དེ། དེ་འདི་གཞན་དང་གཞན་གྱིས་མང་པོར་སྤེལ་བའམ་འཆང་ཞིང་ཀློག་པའི་ཆེད་དུ། དེ་དཔེ་སྤྱད་དེ་དཔེ་བཤུས་བྱེད་འདོད་མི་བདག་ན་ཡང་དཔེ་མཆོད་མ་བྱས་པར་གཡོར་ཅིག་གསུངས། ད་འདིའི་ཤུགས་བསྟན་ཆི་ཟིག་བསྟན་ཡོང་ནི་རེད་ཟེར་ན། དེ་འདིའི་ཤུགས་ལས་གཞན་ཕན་གྱི་བསམ་པས་འདི་ཉིད་འཆད་སྤེལ་སྒོམ་སྒྲུབ་བྱེད་པར་སྐུལ་མ་བྱེད་དགོས་པར་ཡང་གདམས་ཡོང་ནི་རེད། ད་འདི་ལས་ཕན་ཡོན་ཆེ་བ་མེད། འདི་ལས་ཟབ་པའི་གདམས་པ་མེད། ང་ཡི་ཆོས་ཀྱི་རྩ་བ་ཡིན། རང་དགར་མ་བསྐྱུར་ཉམས་ལེན་འབུངས་གསུངས་ན། དེ་འདི་ལས་ཕན་ཡོན་ཆེ་བ་མེད་གསུངས་ན། ཐེག་ཆེན་དེ་མདོར་བསྡུས་དགོངས་དོན་ཡིན་ནི་རེད། མདོར་བསྡུས་དགོངས་དོན་བདེ་བླག་ཏུ་བསྡུས་ཤིང་བདེ་བ་ཅན་དུ་རྒྱུ་གསལ་བོར་བསྟན་པ་ཡིན་པས་ན་འདི་ལས་ལྷག་པའམ་མཆོག་ཏུ་གྱུར་པའི་དེ་ཕན་ཡོན་ཆེ་བ་གཞན་ཟུར་ནས་རྙེད་ཀྱི་མེད་གསུངས་ནི་རེད། ད་འདི་འོད་དཔག་མེད་ཀྱི་ཞིང་གི་ཡོན་ཏན་བཀོད་པའི་མདོ་དང་སྙིང་རྗེའི་པདྨ་དཀར་པོའི་མདོ། དེ་འཕྲོས་འཆི་མེད་རྔ་སྒྲ་ཚངས་པས་བྱིན་གྱིས་ཞུས་པའི་མདོ། བཟང་པོ་སྤྱོད་པའི་སྨོན་ལམ་ཡེ་ཤེས་ཕྱག་རྒྱའི་ཏིང་ངེ་འཛིན་གྱི་མདོ། ད་རུང་ཡོངས་སུ་བསྔོ་བའི་རྒྱལ་པོའི་མདོ། སྡོང་པོ་བཀོད་པ་ལ་སོགས་པ་མདོ་མང་བོ་ཟིག་དང་ནི། དེ་རྒྱུད་བླ་མ་ལ་སོགས་བསྟན་བཅོས་མང་བོའི་དགོངས་དོན་ཕྱོགས་གཅིག་ག་ཚུར་བསྡུས་ཡོང་ནི་ཡིན་པས་ན། དེ་འདི་ཉིད་ཀྱི་སྒོ་ནས་བདེ་བ་ཅན་ན་སྐྱེ་བའི་རྒྱུ་བསྒྲུབས་ན་མདོ་དང་བསྟན་བཅོས་དེ་དག་གི་སྒོ་ནས་སྒྲུབ་པ་དང་ཁྱད་པར་མེད་པས་ན་ཕན་ཡོན་ཆེ་ནི་ཡིན་གསུངས་ནི་རེད། འདི་ལས་ཟབ་པའི་གདམས་ངག་མེད་གསུངས་ན། ད་འདི་ནི་ཤིན་ཏུ་མྱུར་བའི་ལམ། དེ་སོ་སོའི་སྐྱེ་བོ་ཡིན་ཀྱང་བདེ་བ་ཅན་ན་སྒྲུབ་ཐུབ་ནི་ལམ་མཆོག་རྒྱུ་སྒྲུབ་སླ་ཞིང་འབྲས་བུ་འགྲུབ་སླ་བ་ཡིན་པས་ན། དེ་འདི་ལས་ཟབ་པའི་གདམས་པ་ཁྱད་པར་ཅན་ད་མདོ་ལམ་གཞན་ནས་འཚོལ་དུ་མེད་པ་ཡིན་པས་ན། དེ་ང་ཡི་ཆོས་ཀྱི་རྩ་བ་ཡིན་གསུངས་ན། ད་མཁས་གྲུབ་ཀརྨ་ཆགས་མེད་ཚང་ང་ཡི་ཐུགས་དམ་ཉམས་བཞེས་ཀྱི་ཆོས་ཀྱི་རྩ་བའང་འདི་ཡིན་ཞིང་། སྐལ་ལྡན་གཞན་ལ་འདོམས་པའི་གནད་ཀྱི་གདམས་པའང་འདི་ཡིན་པས་ན། དེ་རང་དགར་བསྐྱུར་མ་བཏང་ཡི་རྒྱུན་གྱི་ཉམས་ལེན་གྱི་གནད་དུ་སོང་ཡི་འབད་འབུངས་རྩལ་དུ་ཐོན་ཅིག་ཏུ་གསུངས་ནི་རེད། ད་འདི་ནི་མདོ་ལུགས་ཡིན་པའི་ཕྱིར་ལུང་མ་ཐོབ་ཀྱང་འདོན་རུང་ཞེས་གསུངས་ན། དེ་འདི་ནི་མདོ་ལུགས་ཡིན་པའི་ཕྱིར་གསུངས་ཏེ། ད་གོང་དུ་ཞུས་པ་ལྟར་དུ་དེ་འདི་ནི་དབོན་མདོ་དང་ནི་སྙིང་རྗེའི་པདྨ་དཀར་པོའི་མདོ་ལ་སོགས་པའི་དགོངས་དོན་ཕྱོགས་གཅིག་ག་བསྡུས་པ། དེ་མདོ་ལུགས་ཡིན་པའི་ཕྱིར་ན། ད་ཆིག་བརྒྱུད་དུ་མི་མགོན་མི་ཐོབ་རྒྱུ་ཅིག་སྔགས་ཀྱི་ཟབ་ཁྲིད་དང་མན་ངག་གི་གདམས་པ་སོགས་འདྲ་འདྲ་མ་ཡིན་པར། དེ་ཁྲིད་དང་ལུང་ལ་སོགས་པ་མ་ཐོབ་པའི་གང་ཟག་ཡིན་ཀྱང་སྔགས་དང་རྒྱུད་སྡེ་ལྟར་འདོན་མི་རུང་རྒྱུའི་བཀག་རྒྱ་ཡང་དེ་མེད་པར་འདོན་རུང་བ་ཡིན་གསུངས་ནི་རེད། འོན་ཀྱང་ཤུགས་བསྟན་ན་ཆི་ཟིག་གསུངས་པ་ནི་རེད་ཟེར་ན། ཁྲིད་དང་ལུང་དེ་སྔགས་ལུགས་ཀྱི་དབང་ལ་སོགས་པ་ཐོབ་ན་དེ་བས་ཀྱང་མཆོག་ཏུ་གྱུར་པ་དེ་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར་བར་བསྟན་ཡོད་ནི་རེད། ད་ལྟ་གཞུང་དོན་དངོས་ལ་འཇུག་པའི་ཡན་ལག་སོང་ཡིན། ད་ནི་སྨོན་ལམ་འདིའི་གཞུང་དངོས་འཆད་པའི་སྐབས་ལ་ཐུག་ནི་རེད། དེ་ཡིན་ན་འདི་ཉིད་ཚར་གཅོད་རྣམ་པ་གསུམ་གྱི་སྒོ་ནས་འཆང་གི་ཀྱང་ཡིན་འཆད་པའི་དབང་དུ་བྱས་ན། ད་མདོའི་དགོངས་དོན་ལྟར་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ལ་སྨོན་ཅིང་སྒྲུབ་པའི་སྒོ་ནས་རྒྱས་པར་བཤད་པ་དག་ནི། དེ་སངས་རྒྱས་ཀྱི་མཚན་བཟང་པོའི་ཕན་ཡོན་དང་བྱིན་རླབས་ཚེ་འདིར་འབྱུང་བར་གསོལ་བ་འདེབས་པའི་སྒོ་ནས་མཇུག་བསྡུ་བ། སྨོན་ལམ་འགྲུབ་པའི་རྒྱུ་དང་མཐུན་འགྱུར་བདེན་ཚིག་གཟུངས་སྔགས་དང་བཅས་པའི་བྱིན་གྱིས་བརླབ་པ་དང་གསུམ་གྱི་སྒོ་ནས་འཆད་དགོས་ནི་རེད། ད་གཞུང་དོན་གྱི་ལུས་ཡོངས་སུ་རྫོགས་པ་དེ་དེ་ལྟ་བུའི་ཆིངས་རྣམ་པ་གསུམ་གྱིས་རྫོགས་པར་འཆད་རྒྱུ་ཆེན་པོ་ཡིན་ནི་རེད། ད་དེའི་ནང་གི་དང་པོ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ལ་སྨོན་པ་ཡིན་ན། དེ་ལ་ཡང་ནང་གསེས་ཀྱི་དེ་རྣམ་པ་བཞིར་བཤད་རྒྱུ་ནི་རེད། བཞིར་ཆི་གི་བཤད་རྒྱུ་ནི་རེད་ཟེར་ན། རྒྱུ་བཞི་བོ་རེ་རེ་ཁ་ནས་གསུང་དགོས་ནི་རེད། རྒྱུ་བཞི་བོ་དེ་གང་ཡིན་ནི་རེད་ཟེར་ན། རྟེན་ཞིང་ཁམས་ཀྱི་བཀོད་པ་ཡང་ཡང་ཡིད་ལ་བྱེད་པ་དང་གཅིག་རྒྱུ་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ནས་བསགས་པ་དང་གཉིས། གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་གསུམ། རྐྱེན་དགེ་བའི་རྩ་བ་རྣམས་བདེ་བ་ཅན་དུ་སྐྱེ་བའི་རྒྱུར་བསྔོ་ཞིང་སྨོན་ལམ་འདེབས་པ་དང་བཞི་བོ་དེ་ཡིན་ནི་རེད། ད་འདི་བློ་བཟུང་བདེ་བའི་ཆེད་དུ་སྡོམ་ཚིག་འདྲ་འདྲ་ཡིས་བཞག་ན། རྟེན་རྒྱུ་གྲོགས་རྐྱེན། རྟེན་རྒྱུ་གྲོགས་རྐྱེན་ཟེར་བློ་ལེན་ཆོག་ནི་རེད། དེ་ད་རེས་འདི་ཡོང་ཡིས་ད་ཅི་སྡུག་ཅི་སྡུག་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བོ་གང་རེད་ཟེར་ན་མྱིང་བཟུང་རྒྱུ་ཡོད་ནི་ཟིག་ཡེད་དགོས་ནི་རེད། དེ་དེ་མོ་ཡིས་སོང་ན་རྒྱུ་བཞི་བོ་དེའི་ནང་གི་དང་པོ་ཚོགས་ཞིང་གསལ་འདེབས་པ་ཡིན་ནི་རེད། དེ་དེ་ལ་ཡང་དབྱེ་བ་ཕྱེ་ན་རྟེན་དང་བརྟེན་པ་ད་གཉིས་ཀྱི་དབྱེ་བའི་ཐོག་ནས་བཤད་རྒྱུ་ནི་རེད། དེ་ཡང་སོང་ན་དང་པོ་རྟེན་ཞིང་ཁམས་གསལ་འདེབས་པ་དེ་ཉིད་འཆད་ནི་རེད། ད་འདི་ནས་མགོ་ནས་ཨེ་མ་ཧོ་གསུངས་ཨ་མོ། ཨེ་མ་ཧོ་གསུངས་དུས་དེ་ཐོག་མར་ངོ་མཚར་བའི་ཚིག་གི་སྣ་དྲངས་ཏེ་གསུངས་ནི་རེད། ཨེ་མ་ཧོ་ཟེར་གྱི་དེ་ངོ་མཚར་བའི་ཚིག་ཟིག་རེད། ངོ་མཚར་དགོས་ཟིག་གི་དོན་དག་ཆི་ཟིག་རེད་ཟེར་ན། བདེ་བ་ཅན་གྱི་ཞིང་དང་། ཞིང་ཁམས་དེའི་མགོན་རྣམས་གཙོ་བོ་སངས་རྒྱས་འོད་དཔག་མེད་ཉིད་ཀྱིས། དེ་ཞིང་གི་བཀོད་པ་སངས་རྒྱས་ཀྱི་ཡོན་ཏན་ཡེ་ཤེས་གཟི་བརྗིད་འཕྲིན་ལས་ཚད་མེད་པ་དེ་ཚོ་ཐམས་ཅད་མངོན་སུམ་དུ་མཇལ་ཞིང་མཐོང་བཞག་ནི་འདྲ་ཟིག་གི་ངོ་མཚར་དཔག་ཏུ་མེད་པའི་གསལ་སྣང་། དད་སྤྲོ་བཟོད་མེད་ཀྱིས་དང་བ་སྐྱེས་ནས་བརྗོད་པའི་ཚིག་གི་མགོ་འདྲེན་ཟིག་རེད། ད་ཞིབ་ཀྱིས་བཤད་ན། དེ་སྔོན་བསྐལ་པ་དཔག་ཏུ་མེད་པའི་དཔག་མེད་འདས་པའི་གོང་རོལ་ཟིག་ན། སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཟེར་རྒྱུ་འཇིག་རྟེན་ན་བྱོན་ནས་སྐབས། དེ་བྱང་ཆུབ་སེམས་དཔའ་དགེ་སློང་ཆོས་ཀྱི་འབྱུང་གནས་དེས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དྲན་དང་ཤེས་བཞིན་གཟུངས་སྤོབས་བློ་གྲོས་ཏིང་ངེ་འཛིན་མཐའ་ཡས་པ་ལྡན། དེ་ལྷག་པར་དུ་བརྩོན་འགྲུས་དང་ཤེས་རབ་སྙིང་སྟོབས་ཆེན་པོ་ཅན་མཛད་དེ། དེ་ཆེན་པོ་ཡི་མོས་པའི་བྱང་ཆུབ་སེམས་དཔའ་དེ་ལོ་བྱེ་བ་ཟིག་ཚེ། སངས་རྒྱས་དེའི་ཞབས་འབྲིང་མཛད་དེ། དེའི་ཚེ་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81གི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ། དེ་མཐར་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་གྱི་ཞིང་ཁམས་ཀྱི་རྒྱན་དང་བཀོད་པ་ཡོན་ཏན། དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་ཐམས་ཅད་མ་ནོར་མ་འདྲེས་པར་གསན་ཅིང་ཐུགས་སུ་ཆུད་པར་མཛད་དེ། དེ་དེའི་དུས་ན་ས་བརྒྱད་པ་བའི་བྱང་ཆུབ་སེམས་དཔའ་དེས་སངས་རྒྱས་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་སྨོན་ལམ་ཆེན་པོ་500བཏབ་པས། ད་མ་འོངས་པ་ན་ཁོང་གིས་ཞིང་ཁམས་ཡོངས་སུ་བཟུང་བ་བདེ་བ་ཆེན་པོའི་ཞིང་ཁམས་ཟེར་རྒྱུ་དེ། སངས་རྒྱས་བརྒྱ་སྟོང་ཕྲག་81གི་ཞིང་ཁམས་ཐམས་ཅད་ཀྱི་བཀོད་པ་དང་ཡོན་ཏན་ཐམས་ཅད་གཅིག་ཏུ་བསྡོམས་པ་ལས་ཀྱང་ད་རུང་ལྷག་ནས། དེ་ཡོན་ཏན་གྱི་ཁྱད་པར་དང་ལྡན་པར་གྱུར་ཅིག་གསུངས། ཞིང་ཁམས་གཞན་ན་སྐྱེ་དགོས་ན་འགའ་རེ་སྒྲིབ་གཉིས་རགས་པ་སྤང་དགོས། འགའ་རེ་ཉོན་སྒྲིབ་མ་ལུས་པ་སྤང་དགོས། ད་མ་མཐར་ཡང་བདག་མེད་ཀྱི་དོན་གཟིགས་རྟོགས་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མ་མཐོང་ན། དེ་ཞིང་ཁམས་དེ་དག་སྐྱེ་བ་འཛིན་མི་ཐུབ་ནི་ཡིན་ན་ཡང་། ཁོང་གི་ཞིང་ཁམས་དེ་ཡང་མཚམས་མེད་དང་ཆོས་སྤང་གི་ལས་བསགས་པ་མ་ཡིན་པར་སོ་སོའི་སྐྱེ་བོ་ཡང་སྐྱེ་བར་ཤོག། ད་སེམས་ཅན་གང་ཞིག་གིས་ཁོང་གི་མཚན་རྣ་ལམ་ཐོས་པ་ཙམ་ཡང་དེ་ཞིང་ཁམས་བདེ་བ་ཅན་ན་དབུགས་འབྱིན་པར་ཤོག་གསུངས་ཡིན། ད་དེ་མོ་ཏག་ཏག་གི་སྨོན་ལམ་ཆེན་པོ་500བཏབ་ནི་རེད། དེ་སྨོན་ལམ་ཆེན་པོ་500དེ་མ་འགྲུབ་དགོས་པར་ཁོང་སངས་རྒྱས་པར་མ་གྱུར་ཅིག་གསུངས་ཡིན། དེ་སྨོན་ལམ་དེ་དག་ཐམས་ཅད་དུ་འགྲུབ་པའི་ཆེད་དུ། དུས་ཀྱི་ཁྱད་པར་གྱི་ཐོག་ནས་བསམ་བློ་བཏང་ན་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་སྙེད་ཀྱི་བར་དུ། དེ་བྱ་དཀའི་སྤྱོད་པ་ཡིས་བསླབས་ནི་རེད། ཆི་གི་བསླབས་ནི་རེད་ཟེར་ན། རྟག་ཏུ་བྱང་ཆུབ་སེམས་དཔའི་སྤྱོད་པ་འབའ་ཞིག་གི་རྗེས་སུ་འབྲང་བ་བསླབ་བྱའི་རང་བཞིན། དེ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་ཕྱོགས་རེ་ཙམ་མ་ཡིན་པར་བསྡམས། ཚུལ་ཁྲིམས་དང་ཏིང་ངེ་འཛིན་གྱི་སྤྱོད་པ་ཕྱོགས་རེ་ཙམ་མ་ཡིན་པར་བསྒྲུབས། ཁྱད་པར་དུ་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཚད་བཟུང་དང་བྲལ་བས། དེ་མཐར་འཛིན་གྱི་འཆིང་བ་བཅད་དེ་སྦྱིན་པ་ལ་སོགས་པའི་བྱང་ཆུབ་ཀྱི་སྤྱོད་པ་ཐམས་ཅད། དེ་ཤེས་རབ་ཀྱི་རྒྱས་བཏབ་ཡིས་གོམས་པར་བྱས། དགེ་བའི་ཆོས་དེ་ཐམས་ཅད་པོ། དེ་ཁྱད་པར་དུ་འགྲོ་བའི་ཕྱིར་དུ་སངས་རྒྱས་དང་བྱང་སེམས་ཀྱི་དགེ་བའི་བཤེས་གཉེན། དེ་གྲངས་བགྲངས་ན་མཐའ་མི་དཔོག་རྒྱུ་དེ་མོ་མང་བ་ཟིག་སྒོ་ཀུན་ནས་མཉེས་པའི་ཐབས་ལྡན། ད་རང་ཉིད་དུ་གང་ལ་གནས་པའི་ལམ་དུ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དངོས་དང་བརྒྱུད་ནས་རྟོགས་པའི་ཐབས་མཁས་ཀྱི་མཛད་པ་རྣམ་གྲངས་བསམ་གྱིས་མི་ཁྱབ་པ་བསྟན། ད་དེ་སོགས་ཐམས་ཅད་དུ་དེ་ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བསྔོ་ཞིང་ཡོངས་སུ་སྤེལ་བ་ལ་སོགས་པ་དེ་མདོར་ན་དགེ་བའི་རྩ་བ་ད་མ་བཞེངས་ནི་ཟིག་ཉིད་ན་ཡིད་ཆེས་དཀའ་རྒྱུ། དེ་དེ་མོའི་མཛད་པ་རྨད་དུ་བྱུང་བ་རྫོགས་སྨིན་སྦྱངས་གསུམ་མཛད་ནས་འཕྲོ་བ་དེ་མཐར་སྨོན་ལམ་ཆེན་པོ་500བོ་དེ་འགྲུབ་སོང་ཡིན། བྱང་ཆུབ་སེམས་དཔའ་དགེ་སློང་ཆོས་ཀྱི་འབྱུང་གནས་དེ་སངས་རྒྱས་དེ་མགོན་པོ་འོད་དཔག་མེད་ཅེས་བྱ་བའི་མཚན་ཕྱོགས་བཅུར་གྲགས་སོང་ནི་རེད། དེ་ཡང་རྒྱལ་བ་འོད་དཔག་མེད་སློབ་པ་ལམ་གྱི་གནས་སྐབས་ན་འཁོར་སྒྱུར་རྩིབས་ཀྱི་མུ་ཁྱུད་དུ་འཁྲུངས་ནོ། དཔལ་རྒྱལ་བ་ཤཱཀྱ་ཐུབ་པ་དེའི་ཐ་སོ་མདུན་ན་འདོན་གྱི་གཙོ་བོར་གྱུར་འདི་ནས་བྱང་ཆུབ་ཀྱི་ཐུགས་དང་པོར་འཛིན་པའི་ཚུལ། ད་དེ་ལྟ་བུའི་ལོ་རྒྱུས་ཡོད་པ་དེ་ཡང་འདི་ལ་གཅིག་པ་ཡིན་ནི་རེད། དེ་དེ་ལྟ་བུའི་སྨོན་ལམ་གྲུབ་པའི་ཞིང་ཁམས་བདེ་བ་ཅན་ན་དེ་མགོན་པོ་འོད་དཔག་མེད་དེ་སངས་རྒྱས་ནས་ད་ལྟའི་བར་འཇིག་རྟེན་འདིའི་བསྐལ་པ་ཆེན་པོ་10་སོང་ནི་ཡིན་ན། དེ་ལྟར་འཇིག་རྟེན་འདིའི་བསྐལ་པ་ཆེན་པོ་10་དེ་བདེ་བ་ཅན་གྱི་ཞག་མ་10་ཁེར་ཡིན་ནི་རེད། དེ་ཡིན་སོང་ན་ད་ལྟའི་བསྐལ་པ་འདི་བདེ་བ་ཅན་གྱི་ཞག་10་པ་བོ་ཡིན་ནི་རེད། ད་གོང་དུ་ཨེ་མ་ཧོ་གསུངས་རྒྱུའི་ངོ་མཚར་བའི་ཚིག་གི་སྣ་དྲངས་ཡིས། དེ་ལྟར་ད་གཟུགས་སྐུ་མངོན་སུམ་དུ་བཞུགས་ནས་ཆོས་སྟོན་པ་དང་ཞིང་ཁམས་དེའི་ཡོན་ཏན་དང་བཀོད་པ་དང་ཞིང་ཁམས་གཞན་ལས་དེ་ཁྱད་པར་དུ་འཕགས་པ་འཕགས་ཚུལ། དེ་དེ་སོགས་ཡི་ངོ་མཚར་ཡིས་བསྟན་ཞིང་ཁམས་གསལ་འདེབས་པ་ད་ཤོ་ལོ་ཀ་གཅིག་དང་ཕྱེད་ཀ་འདི་ནས་མར་བསྟན་ནི་རེད། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་དང་ལྡན་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཞེས་གསུངས་ན། ད་འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན་གསུངས་ན། དེ་ངོ་མཚར་བའི་ཞིང་ཁམས་ཁྱད་འཕགས་བདེ་བ་ཅན་འདི་གང་ན་ཡོད་ནི་རེད་ཟེར་ན། ད་ལྟ་རང་རེ་ཡོད་སའི་དེ་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་མི་མཇེད་འཇིག་རྟེན་གྱི་ཁམས་འདི་ནས་ཚད་འཇལ་ཡོང་ན་དེ་ཉི་མ་ནུབ་ཀྱི་ཕྱོགས་རོལ་ན་ཡོད་གསུངས། ད་འདི་ཚོ་སྔགས་ཀྱི་སྐབས་རིགས་ལྔའི་ཞིང་ཁམས་སམ་རྣམ་གྲོལ་དབུགས་ཆེན་འབྱིན་པའི་ཞིང་ལྔ་གསུངས་འོང་དུས་དེ་ནུབ་ཕྱོགས་བདེ་བ་ཅན།